དགའ་སྤྲོའི་ཕོ་ཉ་གཟའ་མཇུག་སྐྱིད་པོ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དེ་ལྟར་ཁམས་པའི་དགའ་ཚལ་གྱི་གཟའ་མཇུག་ཆེད་སྒྲིག་ལེ་ཚན་དགའ་སྤྲོའི་ཕོ་ཉ་ལ་གཟིགས་པ་དགའ་བསུ་ཞུ། ང་དབང་ཆེན་ལྷ་མོ་ཡིན། ད་དེ་རིང་གི་དགའ་སྤྲོའི་ཕོ་ཉ་ནང་གདན་འདྲེན་བྱས་པའི་སྐུ་མགྲོན་འདི་འདྲ་ཅིག་ནི་ང་ཚོའི་གསེར་རྟ་ནས་འཚར་ལོངས་བྱུང་བའི་ང་ཚོའི་བོད་ཀྱི་ན་གཞོན་རོལ་དབྱངས་པ་ནོར་བཟང་ལགས་ཡིན། ནོར་བཟང་བཀྲ་ཤིས་བདེ་ལེགས། ཚེ་རིང་ལྷ་མོ། ལགས་སེ། ཁྱོད་ང་ལ་བཀྲ་ཤིས་པའི་ལྷ་དར་དཀར་པོ་ཅིག་ཁུར་སོང་། ཐུགས་རྗེ་ཆེ། ལགས་སེ་ལགས་སེ། ད་དགའ་སྤྲོའི་ཕོ་ཉ་ནང་ཕེབས་པ་དགའ་བསུ་ཡོད་གོ། ཨ་ཡ་ལགས་སོ། བཀའ་དྲིན་ཆེ། ཨ་ནི་ཐོག་མ་ང་ཚོའི་བརྙན་འཕྲིན་འདི་གི་གྲོགས་པོ་ཚོ་ལ་ཁྱོད་འཚམས་འདྲི་ཅིག་ཞུ་ཨེ་རེད། རེད། རྣམ་པ་ལྷན་རྒྱས་ཁམས་བཟང་། ང་ནི་དེ་རིང་གི་ཁམས་པའི་དགའ་ཚལ་གྱི་དགའ་སྤྲོའི་ཕོ་ཉ་ནོར་བཟང་ཡིན། རོལ་མོ་བ་ནོར་བཟང་ཡིན། ལགས་སེ་ལགས་སེ་ལགས་སེ། རེད། ད་ཁྱོད་འདྲ་ཞིག་ནི་ཕ་ཡུལ་གསེར་རྟ་ནས་ཡིན་ཟེར། ད་ང་ཆ་གི་ཕ་ཡུལ་ན་ཡིན་ན་ཅིག་མཚར་རུ་འདྲ་ཟེར། ང་ཆ་གི་འདི་དགོན་པ་བྲག་མགོ་རེད། སྡེ་བ་གསེར་རྟ་རེད། ལགས་སེ། དེ་གི་ང་མཚོན་ན་ཡང་ཧ་ད་དུ་སོ་གསེར་རྟ་རེད། དེ་ནས་ངེད་གི་མ་ཤོག་གི་རྨོ་མོ་འདི་གི་ཨ་ཡེ་དེ་བྲག་མགོ་གི་རེད། བྲག་མགོ་གཙང་མེད་གི། འདི་ཆུང་ཆུང་འདི་ང་ཁྱོད་སུ་ར་ཡིན་ཟེར། ང་གཙང་མེད་གི་ཡིན་ཟེར། འདི་སྐེ་ཁུག་ནང་ནས་ཀ་ར་རེ་བླངས་ངས་བྱིན་ནི་རེད། ཨ་ཡེ་གི། ལགས་སེ། དེ་གི་ནམ་རྒྱུན་ང་བྲག་མགོ་རེད་བྲག་མགོ་རེད་ཟེར། ལགས་སེ་ལགས་སེ་ལགས་སེ། རེད། ད་ཁྱོད་རང་འདྲ་ཞིག་ནི་ད་ལྟ་རོལ་མོ་བ་ཅིག་རེད། རེད། ཨ་ནི་ད་ཁྱོད་རང་འདྲ་ཅིག་ནི་སུས་ཕར་བལྟ་འོང་དུས་ཟེར་གི་རེད་གོ། མི་ལ་ད་རྫས་ས་ཤེས་ཡོད་ནི་དབང་པོ་སྐྱོན་ཅན་གི་ཟེར་གི་ར། རེད། འདི་འདྲའི་གི་ཕོ་གསར་ཅིག་རེད། ཨ་ནི་མི་དེ་ཨ་འདྲ་ཅི་འདྲའི་རང་རེད་སོང་ཟེར་རེད། ང་ལོ་4་ཡིན་དུས་ང་ཆ་ཕ་ཡི་སིབ་ཟེར་རྒྱུ་ཟིག་ན་ཡི། དེ་ནས་ད་སིབ་ན་ནས་ཀྱག་ཀྱག་གི་ཚབས་ཆེན་ན་མྱི་ཚང་མ་ན་བཞག་ནི་རེད། དེ་ནང་ནས་ད་ང་ཆ་གི་འཚོ་བ་དེ་གི་ཉི་མ་ང་ཟིག་ནི་རེད། དེ་ནང་ནས་ཚབས་ཆེན་རེད་སོང་ན་འདི་མ་གཉིས་རེད་སོང་ན་ང་མི་ཡོད་རྒྱུ་མ་རེད། ད་གི་ད་ངེད་གི་ཁྱིམ་ཚང་གི་མ་ར་ཅིག་རྫོང་ཐོག་རེད་ཁྱེར། དེ་གི་ཡ་ར་ཅིག་དགོན་པ་སོང་དོན་དན་དྲན་ཕང་ད་ཀྱག་ཀྱག་དཀའ་ལས་མང་བརྒྱབ་ནི་རེད། ད་མཐའ་མ་གང་གིས་ཀྱང་སྐྱོབ་མ་ཐུབ་པར་དེ་མི་གཉིས་གཉིས་ཀ་གི་མ་མཐོང་རྒྱུ་རེད་སོང་ནི་རེད། ལགས་སེ། དེ་ནས་ངེད་གི་ཨ་ཞང་ཆོས་དབྱིངས་ཉི་མ་ཟེར་རྒྱུ་ཟིག་བླ་མ་ཟིག་ནི་དེ་གི་ཅིག་སྔགས་རེད། ད་ལྟ་འདི་ལོ་30་ལ་ཐོན་རག་བར་དུ་ཅིག་འགྲོ་ལམ་ཟིག་མཐོང་ནི་དེ་མི་བྱས་བཞག་ནི་རེད། ལགས་སེ། དེ་ནས་དེ་ང་རང་གི་ངོ་ཐད་ནས་ད་ལྟ་འདི་བསམ་ན། ད་རང་གི་སྐྱེ་བ་སྔ་མ་ཅིག་སེམས་ཅན་གཞན་པ་ལ་ལས་རྒྱུ་འབྲས་སྣོག་ནི་ད་ཅིག་ཡང་ན་མི་འདོད་པ་བསྟན་པའི་རྣམ་སྨིན་ཡིན་རྒྱུ་རེད་བསམ། དེ་འདྲའི་དང་ལེན་བྱས་ཡོད། ལགས་སེ་ལགས་སེ། རྫས་ས་ར་པེ་རི་པེ་ཅིག་རེད་ལེ། ཁི་ཆུང་རེད། ལགས་སེ། སྐྱིད་ད། ད་རང་མགོ་ཐོན་འགྲོ་ཐུབ་ན་དཔེ་མ་སྲིད་པ་ཡག་པོ་རེད། ད་རོལ་མོ་གི་དེ་འདི་གི་ཐད་ནས་སློབ་སྦྱོང་བཟོ་རྒྱུ་གི་བསམ་ཚུལ་དེ་ག་དུས་བྱུང་བ་རེད། ད་དེ་ང་ཆུང་ཆུང་འདི་ངེད་ཀྱི་ཡུལ་བ་གི་ཁྱིམ་མི་ད་ཅིག་སྒྲ་ཐག་འདྲ་འདི་གི་སྒྲ་ཕུབ་སྒྲ་སྡུད་དེ་མི་དུ་མང་ང་ཉོས་ཡི་ཡོང་ནི་རེད། ད་ཕལ་ཆེར་ཅིག་ང་རང་ད་འདང་རྒྱབ་ན་ཅིག་སེམས་མི་སྡུག་རྒྱུ་གི་ཆེད་དེ་མི་སེམས་གཡེང་རྒྱུ་གི་ཆེད་ད་ཡིན་ས། དེ་མི་དེ་གི་མང་ང་ཉོས་ཡོང་ནི་རེད། ད་ཡིན་དུས་དེ་གི་སྐབས་དེ་དུས་ཅིག་ད་ལྷག་པར་དུ་འདི་མཚོ་སྔོན་གྱི་རླུང་འཕྲིན་འདི་ད་དུས་ཅིག་དར་ཁྱབ་ཆེ་གི་མོ། རེད་རེད། དེ་ནང་ནས་དེ་གི་དགེ་རྒན་དཔལ་མགོན་དང་དེ་ནས་བདུད་བྷེ་སྨན་བླ་སྐྱབས་ད་དེས་མཚོན་པའི་དེ་གི་དམངས་ཁྲོད་ཀྱི་གླུ་བ་གླུ་མ་དང་ཡང་རྒན་འཇམ་དབྱངས་བློ་གྲོས་ལ་སོགས་པ་ད་མདོར་ན་ཅིག་ཡ་ར་ཀྱག་རྒྱ་སོང་ད་མདོར་ན་གི་ཡང་སྒྱུ་རྩལ་བ་གླུ་བ་གླུ་མ་མང་ང་ཟིག་གི་སྐད་ངག་ནང་ནས་ཀྱག་གོ་ནི་རེད་མོ། ལགས་སེ། རོལ་མོ་ཟིག་ལོག་སོང་ནོ་རྒྱུན་འདྲ་བཏང་བོ་མོ། ལགས་སེ། རེད། ད་ངོ་མ་དེ་སོང་ཡིན་ན་ངས་ཀྱང་ཆུང་དུས་མང་པོ་ཉན་མྱོང་ཡོད། སྒྱུ་རྩལ་གྱི་ལམ་འདི་འདྲའི་ཅིག་ཏུ་འགྲོ་དགོས་ན་ཁྱོད་རང་ལ་ཡང་སྙིང་སྟོབས་ཟེར་ན་ཡང་སེམས་ཤུགས་ཆེན་པོ་ཅིག་མེད་ན། སེམས་ཐག་ཆོད་དགོས་རྒྱུ་དེ་དཀའ་མོ་ཅིག་ཡིན་རྒྱུ་རེད། རེད། ཨ་ནི་ཁྱོད་རང་ལ་ད་འདི་སེམས་ཤུགས་སྤྲད་མི་འདྲ་དེ་ཡང་མི་ཅི་འདྲ་འདྲ་ཡོད་རྒྱུ་རེད། བྱས་ན་སེམས་ཤུགས་གཞན་ནི་མང་ང་ཡོད་རྒྱུ་རེད། ད་དེ་གི་ད་2015་གི་ལོ་ང་ཆ་ཕ་ཡི་གི་ཞི་ལུ་ཟིག་འཇིག་ནོར་ཟེར་རྒྱུ་ཟིག་འཕྲིན་ཕྲན་རྒྱབ་ལྗོངས་ནང་ནས་ངས་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་དགེ་རྒན་དཔལ་མོ་ལ་དེ་ནས་གངས་རྒྱན་མེ་ཏོག་རྩོམ་རིག་གི་བྱ་དགའ་གནང་ངས་ད་དེའི་ཅིག་སྐལ་བ་སྐད་ཆ་བཤད་གོ་ནི་ཟིག་ཚོར་ད། ལགས་སེ། དེ་ཅིག་ཉན་ན་ད་འབུ་ཟིག་ཡིན་ན་འབུ་ཟིག་གི་ནུས་པ་ཡོད་ནི་རེད། ད་ནི་མྱི་ཟིག་ན་ཁར་གི་ཞ་བོ་ལོང་ང་འོན་པ་གི་ཁ་སུ་ཟིག་ན་ཁུ་ཆུང་ཟིག་ནུས་པ་མེད་ཀྱི་སྤྲད་ནི་མ་རེད། དེ་སྔོག་འདོན་བྱེད་དགོས་གི་རེད་མ་གཏོགས་ཅིག་མི་ལུས་རིན་པོ་ཆེ་ཟིག་རང་རེ་གི་ཅིག་ན་འགྲིག་ནི་མ་རེད་ཟེར་དེ་འདྲའི་སྐད་ཆ་ཚོར་སོང་། ལགས་སེ། དེ་ལ་བརྟེན་ནས་ད་ངས། དེ་ངོ་མ་རེད་བསམ་ནས་ད་ཅིག་རང་གི་ཡིན་ན་ང་སྟེང་ན་ཆི་ཟིག་ཁྱད་ཆོས་གི་ངས་དེ་བསམ་ན་ད་ང་གི་ཆུང་དུས་གི་ནས་ཅིག་ཉི་མ་གཅིག་ག་ཡིན་ན་ཅིག་སྒྲ་སྙན་དང་གླུ་དང་རོལ་མོ་དེ་གི་ཁ་བྲལ་མ་མྱོང་ནས་དེ་མོ་གི་མྱི་ཟིག་ཡིན། ལགས་སེ། དེ་ཡིན་བཞག་ན་ད་ང་རང་གི་ཅིག་ཆི་ཟིག་ཁོ་ར་ཅིག་རོལ་མོ་བ་ད་དེ་མོ་ཟིག་ཡིན་ནས་སྤྱི་ཚོགས་ལ་ད་ཆེས་མ་མཐའ་ཡིན་རུང་ནུས་པ་ཆེ་བོ་ཟིག་མ་ཐོན་རུང་རང་གི་ངོ་གདོང་དེ་སྤྱི་ཚོགས་ལ་སྦས་མི་ཉན་གི་སྐུང་མི་ཉན་གི་བསམ་གྱི་དེ་མོ་སྔོན་མ་ཡིན་ན་ད་ཅིག་ས་ཆ་ཐག་ཉེ་ཟིག་ལ་འགྱོ་ན་ཤེལ་མིག་ཟིག་གོན། དེ་ནས་ཅིག་མྱི་མང་ང་ཟིག་འགྱོ་ས་ན་གནོན་ཤུགས་ཆེན་པོ་ཡོད་ནི་རེད། ལགས་སེ། ལགས་སེ། ད་ད་ལྟ་ཡིན་ན་མི་ལ་བརྩི་བཀུར་བྱེད་རྒྱུ་ད་ཅིག་ཆི་ཟིག་གོ་ཅིག་གི་ལྟ་ས་ན་ཡག་ག་ཟིག་མ་རེད་བསམ་གྱི་ཆེད་འདི་མ་གཏོགས་ངི་སེམས་ན་དེ་འདྲ་གི་གནོན་ཤུགས་མེད་གི། ཅི་ད་དེ་ནས་ད་ཅིག་ཨོ་ད་ཡིན་ད་མིན་ད་ངས་འདི་ནས་ཅིག་ལམ་མ་ལངས་དགོས་བསམ་རྒྱུ་གི་སེམས་ཤུགས་ཅིག་དེ་རྒན་དཔལ་མོ་ལགས་ཀྱིས་བྱིན་ནས། ལགས་སེ། ངོ་མ་རྒན་དཔལ་མོ་ལགས་ཀྱིས། ད་ཁོ་རང་གི་ཕལ་ཆེར་ཡང་ཤེས་ཡོད་རྒྱུ་མ་རེད། མི་གཅིག་ལ་ཁོ་རང་གི་སྐད་ཆ་གི་དེ་འདྲའི་ཤུགས་རྐྱེན་ཆེན་པོ་ཅིག་ཐེབས་ཡོད་རྒྱུ། ལགས་སེ་ལགས་སེ། ད་ ད་ང་ལོ་2་གི་རྗེས་ནས་དེ་ནས་ཕྱིན་ན་ང་དགོན་པ་ན་ཡོད་ནི་རེད། ལགས་སོ། དེ་གི་མ་ར་ཅིག་ད་རོལ་མོ་བ་ཡེད་དགོས་བསམ་ཡེ་ཅིག་སྤྱི་ཚོགས་སྟེང་ཡོང་དེ་ཡེ་དུས་དགེ་རྒན་དཔལ་མགོན་ཟིག་བཙལ་ཡེ་དེ་ཡེ་དུས་ད་ཁྱོད་དེ་ཡག་གི་ཁྱེར་གི་ཅིག་ཆེ་མེད་ཟིག་བ་ན་དེ་གི་ཤོག་ཟེར་ཅིག་གཟའ་འཁོར་ཟིག་ག་དེ་གི་དབྱངས་ཡིག་ད་དེ་མོ་ཤོག་གི་ཡང་སློབ་ཁྲིད་ཡེ་དེ་གི་མ་རིག་ན་ད་སྔ་ན་མ་ར་ཡང་དེ་གི་གླུ་བ་གླུ་མ་ཆ་གི་རྒྱབ་ནས་ཡེ་ཧ་ཡེ་ས་ཡེ་དེ་མོ་ཡེ་ཅིག་དམིགས་བསལ་འདྲ་བོ་ཡེ་ཧ་ལས་པའི་དེ་གི་ཆི་ཟིག་གོ་ར་ཅིག་མང་པོ་བསྩལ་སོང་། དེ་ གི་དཔལ་མགོན་ལགས། ལགས་སེ། དེ་གི་ང་མདོ་ཁམས་ཡུལ་གྱི་རྡུང་ལེན་འགྲན་བསྡུར་སྐབས་དྲུག་པ་ཆེན་པོ་དེ་ཞུགས་སོང་། ལགས་སེ། དེ་ཞུགས་སོང་ད་ལྟ་ནས་ཅང་སྐད་གྲགས་འདྲ་ཡེ་ཧ་རག་མ་ད་ལྟ་ནས་རྨ་ཆུ་རྫོང་གི་རྫོང་སྟོན་དང་འབྲེལ་བའི་ཡང་རྡུང་ལེན་འགྲན་བསྡུར་ཟིག་ཚོགས་གོ་དེ་ཆ་ཚང་མ་ཅིག་ཞུགས་ད་སྐད་གྲགས་ཡེ་ཧ་རག་མ་ད། ལགས་སེ། དེ་གི་ཁྱིམ་མ་ཡོང་ད་ས་ར་དེ་ཆ་འཕྲོ་དུམ་ཁྲ་རེད་ད་གི་དེ་གི་མཛོད་དགེ་ནས་ད་གི་ཁྱིམ་མ་ཡོང་གོན་པ་ཆ་བསྡུ་སོགས་ཟིག་ཡེ་བ་ཧ་ར་འགྱོ་དགོས་གི་དེ་མོ་བསམ་གི་ད་ད་ནས་ངེད་གི་ཁ་ཉིན་དོན་གྲུབ་ཟེར་གྱི་སོ་ད་ང་ཁ་པར་ཡོང་གི་གསེར་རྟ་གི་གླུ་བ་རིག་འཛིན་གི་ཁྱོད་ཟེར་གྱི་སོ་ནར་ད་དེ་ཁྱོད་བཙལ་གོ་གི་ཟེར། ཨོ་ཧོ། ད་འདི་པདྨ་བོད་ཡིག་བྱམས་སྐྱོང་སློབ་གྲྭ་ཕྱག་འདི་བའི་ནུ་དེ་གི་སྤྲུལ་སྐུ་དཀོན་མཆོག་ཚེ་རིང་གི་ཁྱོད་བཙལ་གོ་གི་ཟེར་གི་དེ་གི་ཁྱོད་འབྲེལ་ར་བྱེད་ཟེར་ཡ་ར་འབྲེལ་ར་ཟེར་དེ། ད་ཁྱོད་གླུ་ལེན་ནས་ཡོང་དགོས་གི་དགོང་ཚོགས་ཟིག་གི་སྟེང་ང་དེ་གི་ཁྱོད་སྒོར་མོ་2000་བྱིན་འགྲོ་སོང་ད་ད་ཆ་ཁོང་གི་ཁྱོད་རོགས་པ་འདྲ་དེ་མོ་ཁྱེར་གི་བདེ་འཇགས་ག་ཆི་ཟིག་འགན་ཁུར་དགོས་ནི་ཆི་ཟིག་ཁྱེར་རྒྱུ་ན་ཁྱེར་ད་ཞོག་ཁྱོད་ཡོང་ན་ཨེ་ཆོག་གི་ཁོང་གི་དྲ་ཐོག་ནས་ད་ཅིག་ཁྱོད་ཉན་ཟིག་རིག་ག་དེ་མོ་ཟིག་ལགས་སེ། ད་ནི་ད་ང་ཞག་གཅིག་གི་དགའ་ད། ལགས་སེ་ལགས་སེ། དེ་ཅིག་སྔར་གི་ཅིག་དོ་སྣང་ཡིན་ནི་ཟིག་ཡོད་ས་གི་ད་ཅིག་ཁི་ཆུང་ནུས་པ་ཐོན་རྒྱུ་རེད་བསམ་མེད། འདི་ངའི་ཨ་མ་ཁ་པར་རྒྱབ། ད་ང་ད་ཡིག་ལ་ལེན་ནས་ཤོག་ཟིག་ཟེར་ཁྱོད་ཅིག་གི་ཤོབ་བཤད་གོ་ནི་ཡིན་ན་ད་ཟེར། ཨ་མ་གི། ཉན་ཟིག་འདི་ངའི་ཤོབ་མ་རེད་ད་ད་100%་རེད་ད་ཟེར་ད། ད་ཨ་མ་ལྕགས་ཀྱི་དགའ་གོ་གི་ཡ། ལྕགས་ཀྱི་ཧ་ལས་པ་ཟིག་དགའ་གོ་གི་དེ་འདྲ། ད་ངས་ཅང་བ་གོ་ནི་མ་རེད། ཉི་མ་ང་ཟིག་གི་ང་བལྟས་ཡོད་ནི་རེད་མོ། ཕ་ཡུལ་ནས་བརྙན་འཕྲིན་འདྲ་དེ་མོ་བལྟས་ནི་བ་གོ་ནི་མ་དེ་འདྲ། ཅིག་ཡ་མཚན་ཟིག་དགའ་གོ་ངས་དེ་མོ་དགའ་གོ་ནི་མ་ང་རིག་མ་མྱོང་། ཤ་ཚ། ད་སྒོར་མོ་2000་ཟེར་ན་ད་ང་མཚོན་ན་ད་དེ་ཆེ་བོ་ཟིག་རེད། ད་ནི་དགེ་རྒན་ཤེས་བསྟན་ད་དབྱངས་ཕྱུག་མཚོ་སོགས་ཚེ་དབང་ལྷ་མོ་བསམ་གྲུབ་ཚེ་རིང་ཟེར་གྱི་ཅིག་མང་ཚོགས་གི་ཚང་མ་དགའ་གོ་ནོ་དེ་ང་ད་དགའ་གི་རེད། རེད། ཅིག་ད་ཆ་ག་ད་མཉམ་དུ་གར་སྟེགས་ཐོག་བབས་ནོ་ད་ཐེངས་དང་པོ་རེད། དེའི་གོ་སྐབས་ད་ཆ་གལ་ཆེན་པོ་འདི་ཚང་མ་བརྗེད་སོང་ད། ཨ་མ་དགའ་གོ་ནོ་ད་གོ་ད་དེ་ན་ངོ་རྒྱུ་ཐོན་ཞོག་ད་ཡ། ཡ་ཡ་ཡ། དེ་ཨ་མ་ལ་ཁ་པར་ཅིག་བཏང་དེ་ནས་ག་ལེ་ག་ལེ་ཡ་རྒྱུ་སོང་ལེ། ད་ངས་ངོ་སྤྲོད་བྱེད་དགོས་གི་ད་གོང་གི་མི་ཟིག་ད་ནི་ད་ང་རྒྱུ་ཡོང་དོན་འགྲོ་གང་ན་ངེས་ནི་རེད། ཁག་མེད་གི་ཡ། ཨ་མ་ལ་འབྲི་རྒྱུ་གི་བསྟོད་གླུ་དེ་ཁྱོས་ཆེད་དུ་ཁྱོད་རང་གི་ཨ་མ་ལ་བྲིས་ཟིག་རེད་དམ། དེ་ལྟར་རེད། ད་གཙོ་བོ་དེ་ངས་དེང་སང་གི་གླུ་ཚིག་ཆ་གི་ནང་ནས་ན་གཅིག་ཕ་མའི་ཁ་མ་རེད་ཟེར་གྱི་འདྲ་འདྲ། གཅིག་ཕ་མའི་ཚ་བ་ཁྱོད་འཇོག་ཟེར་གྱི་འདྲ། དེ་མོ་གི་གླུ་ཚིག་མང་ང་ཡོད། ངས་ང་རང་གི་འདི་གླུ་ཚིག་འདི་བྲིས་དོན་ད་གཅིག་ད་འཇིག་རྟེན་གི་ཁམས་ན་གཅིག་མ་གི་ཚབ་འཛིན་ཐུབ་པ་ད་གཅིག་ཀྱང་མེད་བསམ། དེ་རེད། ད་ངོ་མ་ཕ་མའི་གི་ཚབ་བྱེད་ཐུབ་མི་ཅིག་འདྲ་ཅིག་ཡིན་ན་ངོ་མ་མི་སྲིད་པ་འདྲ་ཅིག་རེད། ད་ང་རང་ཚང་གི་ངོས་ནས་བཤད་ན་ངོ་མ་དེ་འདྲ་ཅིག་རེད། ཡིན་ན་ཡང་ད་ཁོ་ཚང་གི་བཀའ་དྲིན་དེ་རང་གི་ཤེས་བཞིན་དུ་ད་ཁྱོད་རང་འདྲ་ཅིག་ཡིན་ན་ངོ་མ་ནུས་ཚད་བར་ཚད་གི་རང་གི་འབད་རྩོལ་བྱས། ཨ་ནི་རང་མགོ་རང་གིས་འཐེན། ཨ་ནི་ད་ལྟ་འདྲ་ཅིག་ནི་ང་ཚོའི་བོད་ཀྱི་ན་གཞོན་རོལ་མོ་བ་ཅིག་འདི་འདྲ་འགྱུར་ཡོད་ཀྱི་དེ། ངས་བསམ་ན་ཁྱོད་རང་གི་དྲིན་ཆེན་ཕ་མ་གཉིས་ལ་ད་དྲིན་གཟོ་བའི་གི་བྱེད་ཐབས་ཆེས་ཡག་ཤོས་ཅིག་ངོ་མ་ཡིན་གྱི་རེད་བསམ། བཀའ་དྲིན་ཆེ། བཀའ་དྲིན་ཆེ། ངོ་མ་ཡིན་གོ། བཀའ་དྲིན་ཆེ། ལགས་སེ་རེད། ད་ཁྱོད་རང་གི་ད་ལྟ་འདྲ་ཅིག་ཡིན་ན་ལེན་རྒྱུ་གི་གླུ་དབྱངས་དེ་ཚོ་ཡིན་ན་ཕལ་ཆེར་ཁྱོད་རང་གིས་བརྩམས་རྒྱུ་གི་གླུ་དབྱངས་རྐྱང་རྐྱང་རེད་གི་རེད། ད་ང་ཡིན་ན་མང་ཆེ་བ་སྐྱོ་གི་གླུ་འབྲི་ནི་ཟིག་རེད་མོ། ད་ནི་སྐྱོ་གི་གླུ་གི་དབྱངས་དང་ཚིག་དེ་ཚོ་ངའི་སེམས་ཀྱི་སྐྱོ་བ་ཟིག་གཞན་ལ་བཤད་ནས་དཔེར་ན་སྤྲོད་གི་བཅུག་པ་ཡིན་ན། ད་གཞན་པ་ཟིག་ངའི་ཚབ་བ་ང་སྐྱོ་སྐྱོ་སྐྱོ་དགོས་ན་སྐྱོ་ཐུབ་གི་མ་རེད། རེད་རེད་རེད། ད་ནི་གཞན་པ་གི་ཚབ་བ་ངས་ལེན་དགོས་ན་ཡང་། ཁིར་གི་ཆི་ད་ང་ཆི་མོ་སྐྱོ་གི་ཟེར་རུང་ད་དེ་མོ་སྐྱོ་ཐུབ་ནི་མ་རེད། ལགས་སེ། དཔེ་བཞག་ན། དེའི་རྒྱུ་མཚན་དེ་དབང་གིས་གླུ་གི་ནང་སེམས་ཁམས་དེ་དེ་མོ་ཟིག་འཇོག་མི་ཐུབ་གི་མོ། ཅིག་རེད། དཔེར་ན་རང་གི་གླུ་དེ་ཅིག་གཟུགས་ཡག་བཙོག་དང་སྐད་སྙན་མི་སྙན་ད་དེ་ཚོ་ཉན་མཁན་གི་ལས་ཀ་རེད་བསམ་གི། ད་ངས་བསམ་ན་རང་ཉིད་གི་རང་གི་དེ་མོ་གཅིག་ག་མ་བལྟས་བསྡད་བཞག་ད་ནི་ཚིག་ཡིན་ན་ཚིག་ཅིག་ཡག་བཙོག་ད་དེ་མོ་མང་ང་ཟིག་མ་བལྟས་དོན་དངོས་གི་སྐད་ཆ་ཟིག་ནང་ང་བཤད་དུས་ད་གི། གི་ཆེ་སྐད་ཆ་ཧར་སེར་ཅང་བཤད་མི་ཤེས་རྒྱུ་ཅང་མེད་གི། ད་སྐད་ཆ་བཤད་གོ་ནི་འདྲ་འདྲ་གླུ་དེ་མོ་ཟིག་བླངས། ད་ནི་སྒྲ་ལེན་ཁང་རྒྱག་གི་དུས་ད་ཅིག་ཡག་བཅོས་ཡིན་འདྲ་མི་འདྲ་མང་ང་ཟིག་མ་ལས་བསྡད་བཞག་གི། དེ་མོ་དོན་དངོས་འདྲ་བོ་ཡི་ཅིག་རང་བྱུང་འདྲ་བོ་ཡི་དེ་ཡི་མ་ར་སོང་ནས་ན། ད་ནི་རྗེས་མ་ཅིག་གི་དོ་སྣང་ཡིན་ནམ་ཉག་གཅིག་གོ་ན་ད་དེ་རིན་ཐང་འདྲ་བོ་ཡོད་གི་ད་སོང་། ལགས་སེ་ལགས་སེ་ལགས་སེ། རེད། ད་ནི་ཁྱོད་རང་གི་གླུ་ནང་ལ་ཡང་དབང་པོ་སྐྱོན་ཅན་ཟེར་རྒྱུ་གི་གླུ་ཅིག་གི་ལ། དེ་ཁྱོད་རང་གི་ཆེད་དུ་ད་དབང་པོ་སྐྱོན་ཅན་གི་གྲོགས་པོ་ཚོ་ལ་འབྲི་རྒྱུ་གི་གླུ་ཅིག་ཡིན་དང་ཅི་འདྲ་ཡིན་ནི་རེད། ད་དེ་སྒང་གི་ངས་ཁྱོད་བཤད་གོ་ནི་དེ། དགེ་རྒན་དཔལ་མོ་གི་འདི་སྐད་ཆ་དེ་གོ་ཡོང་དུས་ད་ངས་དེའི་ཚིག་དེ་བྲིས། ང་ཆ་དགོན་པ་ནང་ན་ད་དེ་རྫ་བ་གཅིག་མཚམས་མ་འདུག་གོ། དེའི་ཞོར་ལ་ངས་འདི་གླུ་ཚིག་དེ་བྲིས་ནས་ད་གི་བརྙན་ཐུང་ཟིག་ལས་མ་ར་བསྐུར་བཞག་མོ། དེ་ཡི་བཞག་དུས་ད་གི་མྱི་མང་ང་ཟིག་གི་ཉན་ཐུབ་བོ་གི། ད་འདྲ་མི་འདྲ་གི་འབྲེལ་བ་ཡི་ད་དེ་ནས་མི་ཉག་གི་ལྷ་སྒང་སོགས་ནས་ཞི་ལུ་རིགས་འབྲེལ་བ་ཡི་ཅིག་མྱི་ཟིག་བུད་སོང་བའི་ཕྱིར་བཟའ་ཚང་ཟིག་ཅིག་བཟའ་མི་འདྲ་དེ་མོ་བུད་སོང་ཕྱིར་ཐུག་བཞག་ན་འདྲ་ཁོ་དེ་མོ་དགའ་གི་ཟེར། དེ་ནས་ཁིར་གེ་ངུ་ཡི་ང་ངུས་ཁོ་ངུས་ངུ་ཉིན་མཚན་ལ་ཁ་པར་བརྒྱབ་ནས་དེ་མོ་ཡི། དེ་གི་རྔ་བ་གི་ཞི་མོ་ཟིག་སུ་ཡང་འདི་རི་ཚོར་ཉམས་རེ་ཚོང་ནི་ཅན་པོ་དེ་མོ་ཡང་ཆེ་པོ་འགུལ་རྒྱུ་མེད་ནི་ཅན་པོ་དེ་མོ་ཟིག་གི་ཡང་དེ་མོ་ཟིག་གོ་གི། ད་དེ་སྐད་ཆ་དེ་གཅིག་ཉན་ནས་ཡོང་བ་ད་ནི་ད་ངོ་མ་ཅིག་ཤེས་ཁི་ཆུང་བ་དགོས་བསམ་ནས་ཐང་ཁ་བྲིས་ནས་ཟིག་ད་ལྟ་གཞན་པ་ཐང་ཁ་བཙོང་ཐུབ་གི། ཨོ་སྤྱིར་ད། དེ་རིང་འདི་ཡི་མ་ར་ས་ཐོག་ལོག་ཡི་དེ་མོ་བྲིས་ནས། ཨོ་དེ་ཨོ་ཨོ། ད་དེ་ནི་ཅིག་དོན་ཁི་ཆུང་ཆོག་ག་གི་བསམ་ཡི་ང་རང་གི་ཅིག་དགའ་ཁ་ཡིན་ནི་རེད། ལགས་སེ་ལགས་སེ། དེ་ད་ངོ་མ་ད། བརྩེ་བ་ཟེར་གྱི་དེ་ངོ་མ་མི་གི་འདི་འདྲའི་ཅིག་ནས་རྒྱུན་འཛིན་བྱེད་དགོས། དཔལ་མོ་གི་སྐད་ཆ་ཁྱོད་སྐོར་ཁྱོད་གི་དེ་མ་གཏོང་ཡང་མི་གཞན་པ་ཚོ་ལ་ཡང་སེམས་ཤུགས་སྤྲད། ངོ་མ་ཅན་གི་དེ་འདྲའི་ཅིག་རེད། ཨ་ནི་ད་ལྟ་དབང་པོ་སྐྱོན་ཅན་ནང་གི་གླུ་དབྱངས་གི་ནང་དོན་གཙོ་བོ་ཡོད། ད་ཁོ་ཚོ་ལ་སེམས་ཤུགས་དང་སྟོབས་ཤུགས་དགོས་ཟེར་གྱི་གི་དེ་འདྲའི་ནང་དོན་ཅིག་ཡིན་ལ་རེད། ཡིན་ནི་ད་ངས་སྤྱིར་ན་ཆེ་དབང་པོ་སྐྱོན་ཅན་སེམས་ཤུགས་ཡོད་ནི་དེ་སོ་ཡོད་ནི་རེད། ད་མེད་ནི་དེ་སོ་དེ་དུས་ང་དགོས་ན་ཅང་མེད་གི། ད་མེད་ནི་དེ་སོ་ཅིག་ང་ཆ་གི་ཤི་རི་ཡེ་དགོས་ཟིག་ཡོད། ད་ཅིག་ཁ་ཐུག་གོ་ནི་གྲོས་འདེབས་གོ་ནི་རྣམ་པ་འདྲ་བོ་དེ་མིན། ལགས་སེ་ལགས་སེ་ལགས་སེ། ཨ་ནི་མཚམས་འདི་ནས་ང་ཚོས་མཉམ་དུ་དབང་པོ་སྐྱོན་ཅན་གྱི་གླུ་འདི་ལ་ཅིག་ཉན་ཨེ་རེད། རེད། ཡ་གྲོགས་པོ་རྣམ་པ་ད་ང་ཚོས་མཉམ་དུ་ཅིག་ཉན། རེད། ད་ཁྱོད་རང་གི་ཡང་གླུ་དབྱངས་ནང་ལ་ཁ་འཐོར་སོང་བའི་མིང་སྲིང་ཟེར་རེད། གླུ་ཅན་གི་དེ་གི་རྒྱབ་ལྗོངས་དེ་ཡང་ཅི་འདྲ་ཅིག་རེད། ད་དེ་རྒྱབ་ལྗོངས་དེ་ཡང་ད་ངའི་ཁྱིམ་གི་ཕུ་བོ་ཆུང་ཆུང་འདི་ང་ཆུང་ཆུང་འདི་ས་མཐའ་བུད་སོང་ནི་རེད། ས་མཐའ་ཡར་སྐྱེར་ཁ་བུད་སོང་ནི་རེད། ད་གི་ད་ལྟ་གནས་འཁོར་ར་བཟུང་དེ་མི་བཞག་ནི་ད་ད་ངས་ན་ནིང་གླུ་ཟིག་བྲིས་ནི་རེད། ལགས་སེ་ལགས་སེ་ལགས་སེ། ཕུ་བོ་ད་ལྟ་འདྲ་ཅིག་ནི་སྐྱེར་ཁ་ཡོད་ལེ་རེད། ཡོད་ལེ་རེད། ལགས་སེ་ལགས་སེ་ལགས་སེ། ད་ལྟ་ཁྱོད་རང་འདི་འདྲའི་གི་འཚར་ལོངས་བྱུང་ཚར་དུས་ཕུ་བོ་གི་ཁྱོད་རང་རིག་ན་ཡང་ངོ་མ་སེམས་པ་དགའ་ཤོས་ཡོད་རྒྱུ་རེད། དེ་རིང་འདྲ་ཅིག་ནི་ཕུ་བོ་གི་ཕ་ཚེ་ང་ཚོའི་དགའ་སྤྲོའི་ཕོ་ཉ་ལ་བསྟན་འདུག་ཡོད་རྒྱུ་རེད། ཨ་ནི་ཁྱོད་རང་གི་དེ་རིང་ང་ཚོའི་ཡུལ་དངོས་ནས་ཁྱོད་རང་གི་དྲིན་ཅན་ཕུ་བོ་ལ་གླུ་དེ་ཐུང་ཐུང་ཅིག་ལེན་ན། རེད། ལགས་སེ། ད་ནི་སུ་ཟིག་ཡིན་ན་དེ་མོ་གཏམ་རྒྱུད་ཡོད་སྲིད་པ་རེད། དེང་སང་ལས་ཀ་དེ་མང་ང་གི་དབང་གི་ཡང་ཅིག་ཁྱིམ་མི་མང་ང་ལྷ་ན་མེད་ན་དེ་མོ་ཅིག་སྐྱིད་མང་གི། ད་གི་ཚང་མ་ལ་འདི་གཤམ་དུ་ཚན་པ་ཟིག་ལེན་ཡོང་། ལགས་སེ། ཡུལ་ས་ཡི་གམ་དུ་བསྐོར་བའི་ཕུ་བོ་ལ་ཡེ། ངས་དེ་མྱང་སྲུང་མའི་ནང་གི་ཆེ་བའི་ཁྱོད་ཡིན། གནས་ངེས་མེད་དུ་འགྲིམ་པའི་ལོ་ཟླའི་ནང་ཡིན། སེམས་སྐྱོ་མོ་ཡེ་ཨ་ཞང་སྙིང་གི་གཏམ། རེད། ད་ནོར་བཟང་གི་དེ་རེད། ཁྲེལ་ལས་ཀྱི་འོ་ན་ཁུ་འདུག་གི། ཁྱོད་ད་ལྟ་རོལ་ཆ་མང་པོ་ཅིག་ཤེས་རེད་པ། རེད། ག་འདི་ཚོ་ཤེས་རེད། ད་རོལ་ཆ་དེ་ཡིས་བཤད་ན་ཡང་མང་རྒྱུ་བ། ད་རོལ་ཆ་ཅིག་ཅིག་མང་ང་ཤེས་ནི་རེད། ང་ཅག་གི་རོལ་མོ་གི་ནང་ནས་ད་གི་ལྷན་ཅིག་སྐྱེས་དང་རྐྱེན་གཞན་ལས་རོལ་འདི་གི་ལྷན་ཅིག་སྐྱེས་དང་རྐྱེན་གཞན་ལས་བྱུང་བའི་རོལ་མོ་གཉིས་སུ་འདོད་ཟེར། འདི་གི་མི་གི་བྱེད་རྩོལ་ལ་བརྟེན་པའི་བྱུང་བའི་རོལ་མོ་འདི་དེ་ནི་རང་བྱུང་གི་རོལ་མོ་དེ་མི་མང་གི་མོ། རེད་རེད་རེད། ཅིག་བྱེད་རྩོལ་ལ་བརྟེན་ནས་འབྱུང་ཡག་གི་རོལ་མོ་ད་ལྟ་གི་འདི་གི་གཉིས་རོལ་ཆས་གི་འདི་ནང་ནས་ན་ང་རང་གི་ཅིག་ད་ལྟ་མང་ང་ཟིག་སློབ་སྦྱོང་ཡེད་དང་ཡེད་བཞིན་པའི་སྒང་ཡིན། ལགས་སེ་ལགས་སེ་ལགས་སེ། དེ་ནས་ད་མང་ང་ཟིག་གི་ཁྱོད་མན་ཐུ་སྒྲ་སྙན་དང་འདི་མི་ཙམ་ཟིག་གི་ཅིག་མྱི་གི་སེམས་འགུག་ཐུབ་ནི་མ་རེད། དེ་མི་ད་ཡང་གླུ་གི་ནང་ནས་རྗེས་ལུས་ཡིན་ནི་རེད། དེ་མི་ཡང་ཟེར་གི་འདུག་ད་ནི་ཐོག་མའི་བག་ཆགས་དེ་བཙན་སོང་ཟིག་གི་དེ་གི་ཅིག་མན་ཐུ་སྒྲ་སྙན་དང་ནམ་ཡང་ཁ་འབྲལ་ཐབས་མེད་པ། ང་རང་གི་དབྱངས་རྩོམ་འདི་ནི་ཆོག་གི་གླུ་ལེན་འདི། དེ་ནས་ང་རང་ཉིན་འདི་མི་འཇོན་ཚོགས་ནུས་པ་མེད་ནི་རིག་གནས་མེད་ནི་དེ་མི་ཟིག་རེད། ད་ཡིན་རུང་གར་སྟེགས་ད་དེ་རིང་གི་ཁམས་པའི་བརྙན་འཕྲིན་ཁང་ང་ཁྱེར་དེ་ཡོང་ནོ་ཡང་དྲང་མོ་བཤད་ན་སྒྲ་སྙན་རེད། ལགས་སེ། དེ་གི་ངས་གཙོ་བོ་ནམ་རྒྱུན་འདི་ཁྱེར་འཇུག་གི་དེ་མི་ཟིག་ལགས་སེ། ཞོར་ར་བླངས་པ་ཟིག་ཁྱེར་རོ། ལགས་སེ། དེ་ནས་དེ་རིང་འུ་གཉིས་གོ་སྐབས་འདི་དང་བསྟུན་ནས་མན་ཐུ་སྒྲ་སྙན་ནི་སྒྲ་ཚ་ལེ་རེད། ཨ་ནི་གླིང་བུ་ཐུང་ཐུང་ཅིག་འབུད་ནི་རེད། རེད། ང་ཚོའི་ལྟད་མོ་ལྟ་མཁན་ཚང་ལ། རེད། ཁྲེལ་ལས་ཅིག་པ། ད་ཁྲེལ་ལས་གི་ནང་ནས་ངས་ངོ་མ་ང་དགའ་ཡང་བཙན་ནི་ཟིག་ཁྱེད་རང་དྲན་སོང་ཟེར་ནི་ཟིག་ཁྱེད་རང་དྲན་སོང་། ལགས་སེ་ལགས་སེ། དེ་ཅིག་འབུད་ཡོང་། ལགས་སེ། ལགས་སེ་ལགས་སེ། ད་དེ་ཡང་ཁྱོད་རང་གི་བརྩམས་ཟིན་ཟེར། རེད། ཡ་ཡ་ཡ། ལགས་སེ། ཐུགས་རྗེ་ཆེ། རེད་ད། མ་འོངས་པ་ཡིན་ན་ཡང་ཁྱོད་རང་གི་ད་སྒྱུ་རྩལ་གི་ལམ་ཁར་འདི་ནས་འགྲོ་དགོས་ནི། དཀའ་ལས་མང་པོ་ཐུག་ད་ཐུག་སྲིད་པ་རེད། རེད། ཨ་ནི་ཁྱོད་རང་ལ་ད་འཆར་གཞི་འདྲ་ཟེར་དགོས་རེད་གོ། རེད། དེ་འདྲ་ཅི་ཨེ་ཡོད། འཆར་གཞི་འདྲ་བོ་ནི་མྱི་ཚེ་ནང་ནས་ད་ཅིག་གླུ་བ་ཟིག་ད་རོལ་མོ་བ་ཟིག་ཧ་ལས་པའི་ཅིག་གཙང་མ་གཙང་རྐྱང་ཟིག་ཡེད་རྒྱུ་ད། དེ་ནས་ད་ཞོར་ར་ང་གི་ མྱི་མང་ང་ཟིག་ག་ཧ་ར་ཅིག་བརྒྱུད་སྤྲོད་བྱེད་རྒྱུ། ང་ར་གི་ཆུང་ཤེས་ནོ་གཞན་པ་ཁྲིད་རྒྱུ། ད་དེ་མིན་རྒྱུ་ཅི་རེད། ལགས་སེ་ལགས་སེ་ལགས་སེ། ཨ་ནི། ངས་སྒོར་མོ་ཆ་ཚིག་བཙལ་ཐུབ་པ་ཡིན་ན། ད་ང་རང་གི་མི་ཚེ་གི་ནང་ནས་དེ་རིང་ཁམས་པ་བརྙན་འཕྲིན་ཁང་ང་ཡོང་ན་ད་ང་ངོམ་རྒྱུ་ཟིག་དེ་མི་ཅང་ནི་མ་རེད། ཅིག་ངོམ་རྒྱུ་ཟིག་ནི་ངས་ལས་ཀ་ཟིག་ལས་སྒོར་མོ་ཆ་ཚིག་ལག་ན་ད་ནི་ཞོར་རེ་ཚོང་ཆུང་ཆུང་རེ་བརྒྱབ་སྒོར་མོ་ཆ་ཚིག་ལོན་ན་བརྒྱ་ཆ་གི་མང་ཆེ་བ་ད་བརྒྱ་ཆ་70་80་ཟེར་ན་ཕལ་ཆེར་ཧྲིལ་བོ་ཡིན་རྒྱུ་མ་རེད། ད་ངས་ཅིག་རང་གི་དགའ་ཕྱོགས་གི་ཆེད་ད་ཅིག་སློབ་རིན་གི་ཆེད་ད་ཡང་ན་རོལ་ཆས་ཉོ་སྤྱད་གི་ཆེད་ད་ཡང་ན་གླུ་གི་ཅིག་སྒྲ་ལེན་ཆེད་ད་བརྙན་ལེན་ཆེད་རོལ་མོ་སྒྲིག་ཡ་དེ་འདྲའི་ཆེད་དུ་གཏོང་གི་ཡོད། ལགས་སེ་ལགས་སེ་ལགས་སེ། རེད། ད་ཁྱོད་རང་གི་མ་འོངས་པ་ཡིན་ན་ཡང་གླུ་དེ་ཚོ་རྡུང་དེ་ཚོ་བརྩམས། ད་ང་ཚོ་ད་ལྟ་འདྲ་བྱས་ན་བོད་པ་གི་ན་གཞོན་གི་གླུ་པ་གླུ་མ་ཚོ་ཡང་འཚར་ལོངས་བྱུང་དང་བྱུང་བཞིན་པའི་སྒང་རེད་བ། རེད་རེད་རེད། ད་ཁོ་ཚོ་ལ་རང་གི་བརྩམས་ཆོས་ཡག་མོ་བྲིས་ཚར་ཏེ་བརྩམས་ཆོས་དེ་ཚོ་ཁོ་ཚོ་ལ་བཙོང་། ཨ་ནི་ཁྱོད་རང་ལ་ཕན་ཁོ་ཚོ་ལ་ཕན་གཉིས་ཕན་མ་རེད། ལགས་སེ། ད་དེའི་ཐོག་ལ་ཤུགས་བརྒྱབ་ན་དཔེ་མ་སྲིད་པ་ཡག་པོ་ཡོད་ས་རེད་བ། རེད། གཅིག་ནས་རང་གི་དགའ་ཕྱོགས་དེ་རྒྱུན་འཁྱོངས་བྱེད་ཐུབ། ཨ་ནི་གཉིས་ནས་རང་གི་དགའ་ཕྱོགས་ལ་བརྟེན་ནས་རང་ཁ་རང་གསོ་བྱེད་ཐུབ། རེད། ཨ་ནི་དེ་འདྲ་བྱས་ན་ངོ་མ་དཔེ་མ་སྲིད་པ་ཡག་པོ་ཡོད་ས་གི་བསམ་འདུག་ལགས་སེ་ལགས་སེ། ཨ་ནི་དེ་རིང་འདྲ་བྱས་ན་ང་ཚོའི་ལེ་ཚན་འོ་ཕལ་ཆེར་འདི་ནས་མཚམས་བཞག་རན་དུས། ཨ་ནི་ང་ཚོའི་ནོར་བཟང་འདྲ་བྱས་ན་ངོ་མ་ཕོ་གསར་དཔེ་མ་སྲིད་པ་འཇོན་པོ་རེད་བསམ་གི་ཡོད། ཨ་ནི་མ་འོངས་པ་ཡིན་ན་ཡང་ངོ་མ་མུ་མཐུད་ནས་འབད་བརྩོན་ལྷོད་མེད་བྱས་དང་ཨ་ནི་གྲུབ་འབྲས་དེ་བས་བཟང་པོ་ཅིག་ཐོབ་པའི་གི་རེ་བ་ཡོད་ལ་ཁྱོད་རང་ལ་ཡིད་ཆེས་ཡང་ཡོད། མཇུག་མཐའ་ཁྱེད་ལ་ད་ང་ཚོའི་གྲོགས་པོ་ཚོ་ཅི་ཞུ་རྒྱུ་ཨེ་ཡོད། ཁ་ཆུང་ཡོད། ཁ་ཆུང་ཡོད། ཡ། ད་སྔ་མ་ནས་ཅིག་བརྙན་འཕྲིན་ཁང་དང་དེ་མིན་ཅིག་ཁ་ཆུང་ཇ་རྟགས་སྤུས་དག་ཡིན་ནོ་གི་དེ་མིན་གི་ཅིག་གར་སྟེགས་རེ་སོང་སྐད་ཆ་རེ་བཤད་རྒྱུ་དང་གླུ་རེ་ལེན་རྒྱུ་གི་གོ་སྐབས་དེ་མིན་ཨེ་རག་བསམ་མིན་ད་དེ་ཡག་རག་མ་སོང་། ལགས་སེ། དེ་གི་ད་རེས་ཁམས་པ་བརྙན་འཕྲིན་གི་དེ་མིན་གོ་སྐབས་ཟིག་སྤྲད་པ་ལ་བཀའ་དྲིན་ཆེ་ཞུ་བ་དང་དེ་ནས་ངས་གང་གི་བཤད་ཁོ་ནོ་ད། ང་རང་གླུ་ལེན་ས་ད་དེ་མི་དེ་འགྱོ་དེ་མྱི་མང་ང་ཟིག་ཅིག་ཅིག་གི་སྒེར་དགའ་ཡི་དེ་མི་ད་ཁ་པར་ཟིག་རྒྱབ་ན་ད་དེ་ཧག་ན་ཅིག་དགའ་ཡི་བཟོ་གི་མེད་ན་དེ་མི་མང་ང་ཟིག་ཡོད་ནོ་ད་ཆ་གི་ང་ལེགས་འགྲུབ་ཡོང་རྒྱུ་ཆེད་དུ་མཐའ་གཅིག་ཏུ་སྒོར་མོ་གི་ཆེད་དུ་མ་རེད། ད་ཅིག་ཆི་ཟིག་གང་འགྲོ་ངའི་བ་གི་ཁ་ཆུང་མེད་དུས་སྡུག་གོ་ནོ་བ་གི་ཁ་ཆུང་ཡོད་དུས་ཅིག་ཁ་ཆུང་ཟིག་ཅིག་དེ་མི་ཡག་དགའ་ཉེ་སྡུག་གོ་ནི་མྱི་མང་ང་ཟིག་ད་རུང་ཡང་རྒྱབ་ན་ཡོད་ནི་རེད། ལགས་སེ། དེ་ཚོ་ཚང་མ་དང་དེ་ནས་ཁམས་པའི་བརྙན་འཕྲིན་ཁང་གི་ལས་མི་ཡོངས་ལ་ཚེ་རིང་ནད་མེད་ཆུ་སྲིན་དོན་འགྲུབ་ཡོང་བའི་སྨོན་ལམ་འདེབས། ལགས་སེ་ལགས་སེ། ཐུགས་རྗེ་ཆེ། ཨ་ནི་མ་འོངས་པ་ཇེ་ཡག་ཇེ་དགའ་ཡོང་དགོས་གོ། ལགས་སོ་བཀའ་དྲིན་ཆེ། ལགས་སེ། ཡང་གྲོགས་པོ་རྣམ་པ་དེ་རིང་གི་ལེ་ཚན་འདི་ནས་མཚམས་བཞག་ལེ་ཡིན། ང་ཚོ་ལེ་ཚན་རྗེས་མའི་ནང་མཇལ་ཡོང་། ད་ཚང་མ་ཚེ་རིང་།